ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་གི་བརྙན་ཐུང་མཐའ་མ་དེ་ལ་རྣམ་པ་ཚོའི་ངོས་ནས་ཨ་ནི་གཅིག་གི་ད་ལན་མང་པོ་ཅིག་སླེབས་སོང་། ཨ་ནི་གཅིག་གི་ད་རྣམ་པ་ཚོ་དེ་གཟིགས་པ་ཡིན་ན་ཡི་གེ་མང་པོ་ཞེ་པོ་ཅིག་འབྱོར་སོང་རོ། ཨ་ནི་ཚང་མས་གི་གཅིག་ང་ལ་འདུག་བརྒྱ་ཆ་100་ནས་100་ད་ལྟ་བར་དུ་ལས་ཀ་བྱེད་བཞག་རྒྱུ་ཆ་ཚང་ལ་རྒྱབ་སྐྱོར་ཡོད་ལབ་སོང་། ཨ་ནི་རིགས་གཅིག་གི་དེ་འདྲས་ཅིག་ལབ་དུས་སྐབས་སུ་ལ་དེ་ཚོ་ལ་ཡ་ལན་བྱས་ཡོད་མ་རེད་ལབ་སོང་། ད་ག་རང་ཡིན། ད་ང་ཡ་ལན་བྱས་མེད་རོ། ལགས་སོ། ད་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཨ་ནི་ད་ང་རང་ཚོ་གི་ནད་ཡམས་འདི་ད་ལྟ་ཡིན་ནའི་རྒྱ་གར་ལ་ཤུགས་ཆེན་པོ་འདུག་ད་འགྲོ་དང་འགྲོ་བཞིན་པའི་སྒང་ལ་རེད་ཤག་རོ། ཨ་ནི་གཅིག་གི་མི་གྲོངས་ཡ་དང་ཨ་ནི་ད་ག་ནང་བཞིན་གྱི་ད་གཅིག་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་འཕྲད་དུས་དུས་སྐབས་སུ་འདི་ལ་ཨ་ནི་ང་རང་ཚོའི་གི་ད་ལྟ་ཨ་ནི་བོད་པའི་ཚོགས་པ་ད་ལྟ་ཁོ་རང་ཚོ་ད་ལྟ་ལྡི་ལི་ལ་འདུག་ཨ་ནི་ཁོ་རང་ཚོ་ཚོགས་པ་འདི་གི་ད་ངོ་སྤྲོད་མདོར་བསྡུས་ཅིག་ཞུ་བ་ཡིན་ན། Tibetan Cancer Society རེད་ཤག་རོ། ཨ་ནི་ཁོ་རང་ཚོ་གི་སྤྱི་བཏང་ཁོ་རང་ཚོ་གི་ད་ལྟ་ཀེན་སར་ན་ཚ་ཅིག་ཡོད་རོ། འདིའི་སྒང་ལ་ཁོ་རང་ཚོ་གི་ད་ཅིག་གི་ལྟ་རྟོག་བྱེད་མཁན་མེད་མཁན་དང་ཨ་ནི་ཅིག་གི་ལམ་སྟོན་བྱེད་མཁན་འོ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ཁོ་རང་ཚོ་ཚོགས་པ་འདི་རོ། ཨ་ནི་ཅིག་གི་ནད་ཡམས་འདི་མ་ཕོག་གོང་ལ་ཨ་ནི་ཆ་ཚང་ཅིག་ཁོ་རང་ཚོ་ལས་གཞི་དེ་འདྲ་འདྲ་བོ་ཅིག་སྤེལ་བསྡད་ཀྱི་འདུག་རོ། ཅིག་གི་ཀེན་སར་གྱི་ད་ནད་པ་དེ་ལ་ཕར་སྨན་ཁང་སྐྱེལ་ཡ་དང་ཨ་ནི་བསྡད་ས་དང་ཆ་ཚང་ཅིག་ཁོ་རང་ཚོ་གི་ད་འགོ་ནས་གཞུག་བར་དུ་ནད་པ་དེ་གི་ཁོ་རང་ཚོ་ལ་འབྲེལ་བ་བྱས་ནས་བྱས་ནས་མཐའ་མ་བར་དུ་སྨན་བཅོས་དེ་མ་ཚར་བར་དུ་ཁོ་རང་ཚོ་གི་ཨ་ནི་ཅིག་གི་ཆ་ཚང་ཅིག་ཁོ་རང་ཚོ་གི་རྒྱབ་སྐྱོར་ཞུ་གི་འདུག་རོ། ད་ད་ལྟའི་གི་དུས་ཚོད་འདི་ལ་ཨ་ནི་ཅིག་གི་ནད་གཞི་འདི་ནད་རིམས་འདི་ཨ་ནི་ཅིག་གི་ཏོག་དབྱིབས་རིམས་ནད་འདི་ཁྱབ་དུས་སྐབས་སུ་ཨ་ནི་ཁོ་རང་ཚོ་ངོས་ནས་ཐུགས་ཁུར་འགན་བཞེས་བྱས་ནས་རོ། ཨ་ནི་དམིགས་བསལ་གྱི་ང་རང་ཚོ་གི་ལྡི་ལི་ན་ལྡི་ལི་གཅིག་པོ་མ་རེད་ཤག་རོ། ཁོ་རང་ཚོ་གི་ཅིག་གི་ངས་བརྙན་ཐུང་མང་པོ་ཅིག་མཐོང་སོང་རོ། ལྡི་ལི་གཅིག་པོ་མ་རེད་ཤག་ད་ལྟ་ལྡེ་ར་ལྡུན་གཡས་གཡོན་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་པན་ཇབ་གཡས་གཡོན་གྱི་འདི་ཆ་ཚང་ཅན་དི་གར་དང་འདི་ཆ་ཚང་ཅིག་ཁོ་རང་ཚོ་གི་ག་ཚོད་ཅིག་གི་སྙོབ་ཐུབ་ཐུབ་ཅིག་ཁོ་རང་ཚོ་གི་ལས་ཀ་བྱེད་ཀྱི་འདུག་རོ། སོང་ཙང་རྣམ་པ་ཚོ་དང་པོ་བརྙན་ཐུང་འདི་ཁོ་རང་ཚོ་གི་ཁྱུག་ཅིག་གཟིགས། འདི་གི་རྗེས་ནས་ངས་སྐད་ཆ་བཤད་ཀྱི་ཡིན་ད། ཨོ་ད་ད་ལྟ་འདི་སྨན་ཁང་གཅིག་འདི་ད་ལྟ་འདི་མི་འདུག་ག་ས་བེད་མི་འདུག་ག་ས་ཧ་བ་པུར་སྨན་ཁང་འདི་བེད་མི་འདུག་དེ་ནས་ཀ་ལན་དི་ཟེར་ཅིག་ལ་ད་འགྲོ་དགོས་རེད་ཟེར་སྙིང་རྗེ་བཟང་མོ་ལགས་ཁོང་ཚོ་དོན་ལ་འགྲོ་བསྡད་ཡོད་རེད། ང་ཚོ་ཁོང་ཚོ་རྒྱབ་ལོགས་རྒྱབ་ལོགས་བྱས་ནས་འགྲོ་བསྡད་ཡོད། ཨོ་ང་ཚོ་ནད་པ་གཉིས་ཀ་ཁྲག་ཁྲག་འདུག་ང་ཚོ་མདུན་སྨན་ཁང་ལ་སླེབས་ཡིན། ང་ཚོ་ནད་པ་ཞིག་ད་ག་སྐོར་ར་ཞིག་རྒྱག་ག་སླེབས་ཡིན། ནད་པ་གཞན་པ་དང་འགྲིག་སོང་། ད་དེ་ལ་ཡ་ནད་པ་སྨན་ཁང་ལ་བསྟན་མ་ཐུབ་ནས་ནད་པ་གྲོངས་ཚར་ཤག་དེ་ལ་རྩ་ལ་རྒྱ་གར་སྙིང་རྗེ། ས་ད་ཅིག་རྒན་གོག་ཞིག་ཏུ་གྲོངས་ཚར་ཤག་འོ་ད་ནི་ང་ཚོའི་ནད་པ་གཉིས་ཀ་ཚང་མ་ཁྲག་ཁྲག་འདུག་ཁོ་རང་ཚོ་གཉིས་ཀ་ད་ལྟ་སྨན་ཁང་ད་ལྷོད་ལྷོད་ཉལ་བསྡད་ཤག་ཨོ་སྙིང་རྗེ། ཡིད་སྐྱོ་བའི་གནས་ཚུལ་ཅིག་བྱུང་སོང་། ད་ད་ལྟ་ང་ཚོ་ཕར་སླེབས་པ་ད་ཁོ་རང་སྙིང་རྗེ། རྒྱ་བོ་ཅིག་སྙིང་རྗེ་གྲོངས་བསྡད་ཤག་ཁོ་ད་ལྟ་རང་འཁྲིག་བསྡད་ཡོད། ཉི་མ་གཉིས་སྔོན་ཏག་ཏག་ཡོད་ལགས་སོ། ད་ལྟ་གྲོངས་ཤག་ལགས་སོ། སྙིང་རྗེ། བུ་གཉིས་དེ་དོན་འགྲོ་བསྡད་ཡོད་རེད། ཨ་ནི་ང་ཚོ་ད་ཕུང་པོ་དེ་ཁོང་ཚོ་ནང་ལ་སྐྱེལ་ག་འགྲོ་བསྡད་ཡོད། སྤོ་བོ་དེ་གི་ཕུང་པོ་དེ་ང་ཚོ་ད་ནང་ལ་སྐྱེལ་ག་འགྲོ་བསྡད་ཡོད། སྙིང་རྗེ། ད་ང་ཚོ་ཡ་ང་ཚོའི་ངོས་ནས་ཐུབ་ཡ་ཡོད་པ་ཡིན་ན་ད་སྙིང་རྗེ་ཞོར་ལ་སུ་འདྲ་ཅིག་ལ་ཕན་ཐོགས་ཡོད་ན་འགྲིག་གི་ཡོད་ར། ད་དེ་འདྲ་ཅིག་ཆགས་བསྡད་སོང་སྙིང་རྗེ། ད་ཁོ་གཉིས་ཕར་ལོག་འགྲོ་ཤག་དེ་ཁོ་གཉིས་ད་སྙིང་རྗེ། ད་སྐྱེལ་ག་ཅིག་ང་ཚོ་འགྲོ་བསྡད་ཡོད། ད་འོ་ལ་ང་ཚོ་ཚང་མ་བྱས་ནས། འོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཡ་སྤོན་ཊ་ལ་ཐོན་འགྲོའི་སྐབས་སུ་ཡ་ཀེམ་པ་ནོར་འདུག་ལམ་ཁ་འགྲོ་དུས་སྐབས་སུ་ཡ། ཁོང་ཚོས་ཀྱི་ད་ལྟ་ངག་དབང་ཚུལ་ཁྲིམས་ལགས་འདི་ག་ཡིན་ཡིན་པ་ཞིག་གིས་ངག་དབང་ཚུལ་ཁྲིམས་ལགས་ཀྱིས་ཡ་ཨོག་སི་ཇན་ཕྱེད་གསུམ་ཁོ་རང་ངོས་ནས་འདུག་སྤྲད་ཐུབ་རེད་ཅེས་ཞུས་སོང་། ད་དེའི་ཆེད་དུ་ཡ་ང་ཚོ་ཕར་ལེན་ག་བདེ་སྐྱིད་གླིང་འགྲོ་བསྡད་ཡོད། ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨོ་ད་ད་ལྟ་གི་ཨབ་ཌེ་ཊི་ཅིག་ཞུ་ཡས་ན་ནི་ད་ནད་པ་ཨ་ཅག་དེ་ནི་ད་ལྟ་སྨན་ཁང་ལ་ཁྲག་ཁྲག་ཆགས་སོང་། ད་ནད་པ་ཛ་དྲག་ཆེ་ཤོས་དེ་ནི་སྨན་ཁང་ལ་སྐྱེལ་ཐུབ་བྱུང་སོང་ཨ། ད་ད་ལྟ་ནད་པ་གཉིས་འདི་སྨན་ཁང་ལ་ཉར་བཞུགས་ཡོད། ཨི་མར་ཇེན་སི་ཝར་ཌི་ལ་ཉར་བཞུགས་ཡོད། ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཡང་བསྐྱར་ཨབ་ཌེ་ཊི་ཅིག་ཞུ་ཡས་ཡིན། ང་ཚོ་ཡ་ད་ལྟ་ད་ལྡེ་ར་ལྡུན་སླེབས་འགྲོ་ཡོད། ཆུ་ཚོད་1་ནང་ལོགས་སླེབས་ས་རེད་ཕལ་ཆེར། ཐབས་ཤེས་དེ་ཡ་ད་སྨན་ཁང་འཚོལ་ཡ་ཐབས་ཤེས་རང་བྱས་ཡིན། Headies on WhatsApp. ང་ཚོ་ནད་པ་གསུམ་ཙམ་ཡོད་རེད། ནད་པ་གསུམ་སྐོར་ར་ཚང་མ་ཀོ་བིཌ་པེ་ཤེན་ཊི་རེད། ཚང་མ་ཁྲིད་འགྲོ་གི་ཡོད། ནད་པ་གཅིག་དཔེ་ཛ་དྲག་རེད་ཤག་ད་སྨོན་ལམ་རྒྱག་ཡིན། སྨན་ཁང་ཕར་ཉར་ཐུབ་པ་ཤོག་ལབ་ནས་སྨོན་ལམ་རྒྱག་ཡིན། ནད་པ་གསུམ་ཀ་ཉར་མ་ཐུབ་ན་ནད་པ་གཅིག་ད། In 600 meters. ཨ་ཅག་དེ་དཔེ་ཛ་དྲག་པོ་རེད་ཅིག་འདུག་ཨ་ནི་སྐུ་ཞབས་རྣམ་པ་ལྷན་རྒྱས་ཚང་མ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད། ང་ཚོས་ད་ལྟ་ཞལ་འདེབས་ཅིག་སློང་བསྡད་ཡོད། ང་ཚོས་ད་ལྟ་ཚོགས་པའི་གི་ངོ་དེབ། ང་ཚོ་ཚོགས་པའི་གི་ཨེ་ཀའུན་ཊི་ནམ་བར་བརྒྱུད་ནས་ད་ལྟ་སྤྲད་དཀོན་མཆོག་ད་ལྟ་ང་རང་ཚོ་དཀོན་མཆོག་ལགས་རེད། Continue straight on to national. ལ་ཡ་ཞལ་འདེབས་མང་ཉུང་ལ་མ་ལྟོས་ག་ཚོད་ཅིག་ཕུལ་ཐུབ་ཡ་ཡིན་ན་ཐབས་ཤེས་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨོ་རྣམ་པ་ལྷན་རྒྱས་སྔ་དྲོ་བདེ་ལེགས། ད་ཨེམ་སི་སྨན་ཁང་ལ་ཡོད། ད་ཨེམ་ཆི་ལ་འབྲེལ་བ་བྱས་སོང་ན་ཨེམ་ཆི་གིས་ཁོང་ཚོས་དེ་ཉལ་ཁྲི་སྐོར་མི་འདུག་ཟེར་བྱས་ནས་ད་ཁག་པོ་ཞེ་པོ་ཞིག་བཟོས་བསྡད་ཀྱི་འདུག་ད་ག་རེ་བྱེད་དགོས་ན་གོ་ཚོད་མ་སོང་། ད་ཨེམ་སི་ཁོང་ཚོས་ཞུས་ཡིན་ཏེ་ད་ཁོང་ཚོ་ལ་ནི་ཉལ་ཁྲི་སྐོར་མེད། ཨ་ནི་མི་སྟོབས་ན་འདི་དགོས་དེ་ཡོད་རེད་ཟེར། ད་ཁོ་སྨན་ཁང་ལ་ཡིན་གཅིག་མིན་གཅིག་བླུག་དགོས་འདུག་ཟེར་ནས་ད་བླུག་ས་མི་འདུག་ཟེར་བྱས་གནས་སྟངས་དེ་འདྲ་ཆགས་བསྡད་ཤག་ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ཞོགས་ཀའི་ཆུ་ཚོད་3་པ་ཆགས་འགྲོ་གི་འདུག་ཨ་ནི་ད་ལྡི་ལི་གི་གནས་སྟངས་འདྲ་ཅིག་ཞུས་པ་ཡིན་ན་ཧ་ཅང་གི་ཛ་དྲག་པོ་ཆགས་བསྡད་ཀྱི་འདུག་ད་སྨན་ཁང་ཁྱོན་ནས་རག་རོགས་བྱས་མི་འདུག་ཁ་སང་ཡང་ང་ཚོ་དཔེ་མ་སྲིད་དཀའ་ལས་ཁག་པོ་བྱུང་སོང་། ད་རིང་ད་ག་རང་ད་རིང་ང་ཚོ་སྨན་ཁང་མང་པོ་ཞེ་པོ་ཅིག་འགྲོ་བ། ད་ད་རེས་ཞོགས་ཀའི་ཆུ་ཚོད་3་པ་ཆགས་འགྲོ་གི་ཡོད་རེད། སྨན་ཁང་ཁ་མེད་སྣ་མེད་འགྲོ། ད་ད་ལྟ་ར་ཇིབ་གྷན་དྷི་ཀེན་སར་སྨན་ཁང་ལ་སླེབས་བསྡད་ཡོད། ཨ་ནི་ད་ང་ཚོ་རྫུན་མ་འདྲ་བཤད་བྱས་ནས་ཡ་ད་དེ་ཀྱི་ཏོག་དབྱིབས་ན་ཚ་ཡིན་ས་མ་རེད། ཀེན་སར་ནད་དེ་འདྲ་གི་ཐབས་ཤེས་བྱེད་བཞིན་ཡོད། ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ལྟ་རྒྱ་གར་ཆུ་ཚོད་ག་ཚོད་རེད་འདུག་ཆུ་ཚོད་2་དང་སྐར་མ་50་ཟིན་འགྲོ་འདུག་ད་ལྟ་ཡང་ང་ཚོ་སྨན་ཁང་རག་མ་སོང་། ང་ཚོ་ད་ལྟ་ཅིག་ཀེན་སར་ནད་པ་ཅིག་ད་ལྟ་ཏོག་དབྱིབས་ད་ཅིག་རྟགས་མཚན་ཡོད་པ་ཅིག་སྨན་ཁང་ཁྱོན་ནས་མ་རག་ཅིག་བྱས་ནས་ད་ང་ཚོ་སྨན་ཁང་སྐོར་ར་མང་པོ་རྒྱག་ཚར་ཡིན། ཨེམ་སི་ལ་ད་ལྟ་བར་དུ་ལྷག་སོང་། ད་དུང་རག་མ་སོང་། ནད་པ་ཛ་དྲག་པོ་མང་པོ་ཞེ་དྲག་ཆགས་བསྡད་ཡོད་འདུག་ད་ད་ལྟ་ང་ཚོ་ར་ཇིབ་གྷན་དྷི་འགྲོ་བསྡད་ཡོད། ཐབས་ཤེས་བྱེད་ཡ་ཆེད་དུ། ང་རྣམ་པ་ལྷན་རྒྱས་ཚོ་ལ་ཡ་རེ་བ་ཞུ་ཡ་ཆེད་དུ་ཡ་མཐོང་ཆུང་མ་བཏང་རོགས་བྱེད་ཅེས་ཞུ་བ་ཡིན། ན་ཚ་འདི་མཐོང་ཆུང་གཏོང་ཡ་ཅིག་མ་རེད་ཤག་ད་ན་ཚ་འདི་དཔེ་མི་སྲིད་ཀྱི་ཉེན་ཁ་ཚ་བོ། ད་ལྡི་ལི་ནང་ལོགས་ལ་གནས་སྟངས་དངོས་གནས་ཀྱི་ཛ་དྲག་གནས་སྟངས་ཆགས་བསྡད་ཤག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ང་ཚོ་ཡར་སྤོན་ཊ་ལ་སླེབས་སོང་། ད་ཨོག་སི་ཇན་ཡག་པོ་ཞིག་རག་སོང་། ད་ལྟ་ཨ་ནི་ཁོ་ཚོའི་ངོས་ནས་རྒྱག་ཡ་བྱུང་སོང་། ཨ་ནི་ཨོག་སི་ཇན་ཆུང་བ་ཉུང་ཉུང་ཡིན་པ་ད་ང་ཚོ་ཆེ་གཅིག་དེ་རྒྱག་ཡ་བྱུང་སོང་། ཨ་ནི་འདི་ཚེ་རླུང་རྟ་ཆག་འདི་ཚེ་སྡེ་པ་སྨན་ཁང་དེ་རིང་མ་རག་པས་ན་དེ་རིང་ཨོག་སི་ཇན་རྒྱག་རྩིས་ཡོད། ཆགས་ཐུབ་ཀྱི་ཡོད། ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་དེ་ལ་གཏམ་བཟང་ཞིག་ཡོད། ང་ཚོ་ལ་ཕློ་མི་ཊར་ཁ་སང་ནས་བཞིན་ལྡི་ལི་ལ་དཔེ་མི་སྲིད་རག་ཡ་ཁག་པོ་ཞིག་འདུག་ཉི་མ་གཅིག་ལ་གཅིག་མ་ཞིག་རག་ཡ་མི་འདུག་ད་ད་རིང་ཡང་རྒན་བསྟན་འཛིན་བརྩོན་འགྲུས་ལགས་ད་ཌོག་ཊར་རང་བཞིན་ལགས་ཁོང་ཚོ་ལབ་འདུག་རྒན་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ང་ཚོ་བསྟན་འཛིན་བརྩོན་འགྲུས་ལགས་རྒན་བརྩོན་འགྲུས་ལགས་ད་ཁྱེད་ཚང་མ་མཁྱེན་གྱི་ཡོད་ར། རྒན་ལགས་ཀྱིས་ཡ་རོགས་པ་ཁྱོན་ནས་པུ་ནེ་ནས་དེ་འདྲའི་མངགས་བྱས་ནས་ཡ་ཕློ་མི་ཊར་དེ་འདྲའི་ཉོ་ཡ་ལ་རོགས་པ་བྱས་སོང་། རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ད། སི་ལིན་ཌར་རྒྱང་རོགས་བར་བྱིན་མ་སོང་། དཀའ་ལས་ཞེ་པོ་ཁག་པོ་ཆགས་སོང་། ཨ་ནི་ད་འདི་བྱས་ནས་སི་ལིན་ཌར་ཆེ་ཚང་མ་བཅད་རྒྱང་ཡོད་མ་རེད། ད་འདི་གཅིག་རེ་བཞི་རྙིང་པ་རེ་གསུམ་རེ་བཞི་ལབ་འདི་ག་ལ་ང་ཚོ་སྔོན་ལ་སླེབས་ནས་པའི་ལའིན་སྔོན་ལ་མི་གཞན་པ་ཚང་མ་ཕྱིར་བཏང་སོང་། ད་ད་ལྟ་ཡར་བཙལ་རྒྱབ་མར་བཙལ་རྒྱབ་འདི་ཤེས་རེ་ཐུག་ཞིག་ཐུག་འདྲ་མི་འདྲ་བྱས་སོང་། དེ་ནས་ཡང་ད་ཁོང་ཚོ་ཆུང་བ་འདི་ཚོ་རྒྱང་ཡ་འགྲོ་ཅིག་བྱས་སོང་། ད་ཆེ་ཚང་མ་སྟོང་པ་རེད། ད་ལྡི་ལི་ལ་ང་ཚོ་སི་ལིན་ཌར་འདི་ཚོ་ཆུ་ཚོད་ཁ་ཤས་ལས་འདང་གི་མ་རེད་ད། ཁག་པོ་ཞིག་རེད་ཤག་ཨོ་ཁེ། ཨ་ནི་དེ་འདྲ་འདྲ་བོ་བྱས། ཨ་ནི་ཁོ་རང་ཚོ་གི་ད་ལྟ་བར་དུ་ད་ཅིག་གི་ནད་པ་མང་པོ་ཅིག་ལ་ཁོ་རང་ཚོ་གི་ཕན་ཐོགས་འདུག་རོ། ཨ་ནི་དང་བླངས་རང་རེད་ཤག་ཁོ་རང་ཚོ་གི། ཨ་ནི་ཅིག་གི་ཁོ་རང་ཚོ་ལ་ད་ལྟ་ཛ་དྲག་གི་མོ་ཊ་ཨེམ་བུ་ལེན་སི་གི་མོ་ཊ་ཅིག་འདུག་རོ། དེ་ཁོ་རང་ཚོ་གི་ཡར་རྒྱུག་མར་རྒྱུག་ད་ཅིག་གི་ཉིན་དང་མཚན་མེད་པ་འདུག་སེ་ནི་ང་རང་ཚོ་གི་བོད་མི་རིགས་ཆེད་དུ་ཨ་ནི་འདུག་སེ་ནི་ཡར་མར་རྒྱུག་རྒྱུག་བསྡད་འདུག་རོ། ཨ་ནི་ཁོ་རང་ཚོ་གི་ཨ་ནི་ཅིག་གི་ལས་གཞི་འདི་ལ་ཨ་ནི་ང་རང་ངོས་ནས་ཅིག་གི་100%་ནས་100་ཨ་ནི་རྒྱབ་སྐྱོར་ཡོད་ལབ་ཡིན་རོ། ཨ་ནི་ཅིག་ག་ལ་ཁོ་རང་ཚོ་ཁ་སང་ད་ལྟ་ཉེ་ཆར་རང་རེད་ཤག་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་ཡིག་ཚང་ད་ལྟ་སྐུ་སྒེར་ཡིག་ཚང་ནས་ཁོ་རང་ཚོ་ལ་ཨ་ནི་འདུག་སེ་ནས་ཕྱག་བྲིས་ཅིག་འབྱོར་ཤག་ཨ་ནི་རྣམ་པ་ཚོ་དེ་གཟིགས་པ་ན་ཨ་མཉམ་དུ་གསོལ་རས་སྒོར་མོ་100000་དང་ལྷག་ཅིག་འདུག་སྐྱབས་མགོན་རིན་པོ་ཆེ་ཁོང་རང་གིས་ད་འདུག་སེ་ནས་ཡིག་ཚང་ནས་འདུག་ཁོང་ཚོ་ལ་འདུག་ཕུལ་འདུག་རོ། འདི་ཡིན་དུས་སྐབས་སུ་ལ་ཨ་ནི་ད་ང་རང་ཡིན་ནའི་ཨ་ནི་ཅིག་གི་ད་ལྟ་ངེད་ཀྱི་ལྟད་མོ་ལྟ་མཁན་ལབ་པ་རེད་བ། ལྟད་མོ་ལྟ་མཁན་ད་ལྟ་ནང་མི་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་གི་ད་ལྟ་མོ་རང་གི་ད་ལྟ་བུ་ཅིག་ཡོད་རེད་བ། འོ་འདི་གི་སྐྱེས་སྐར་དེ་སླེབས་རོགས་ཡོད་ས་རེད་བ། ཨ་ནི་སྐྱེས་སྐར་དེ་སྤྱི་ཟླ་7་པ་ནང་ལ་རེད་འདུག་སྟེ་ཡིན་ནའི་ལས་ད་ཨ་ནི་མོ་རང་གི་མིང་ལ་ད་ལྟ་དབྱངས་སྐྱིད་ལ་ཆགས་ཀྱི་འདུག་དབྱངས་སྐྱིད་དང་བློ་བཟང་ནང་མི་ཁོ་རང་ཚོ་བཞུགས་ས་དེ་ད་ལྟ་ནེ་ཐར་ལེན་ལ་རེད་ཤག་རེད་བ། རྣམ་པ་ཚོ་དེ་ཁོང་རང་གི་བུ་དེ་པར་དེ་བསྡད་ཡོད་རེད་བ། ནི་ཁོ་རང་ཚོ་གིས་ནམ་རྒྱུན་དུ་ད་བུ་གི་སྐྱེས་སྐར་བཏང་བསྡད་ཀྱི་ཡོད། ད་ད་ལན་དམིགས་བསལ་ཅིག་གིས་ད་རྒྱ་གར་གྱི་ནང་ལོགས་ལ་ནད་རིམས་དེ་གིས་ད་ཅིག་ང་ཚོ་གི་བོད་མི་རིགས་ཨ་ནི་ཅིག་དཀའ་ངལ་འཕྲད་བསྡད་རྒྱུ་ལ་ཨ་ནི་དངོས་གནས་ཀྱི་ཅིག་རྒྱབ་སྐྱོར་ཞུ་མཁན་ཨ་ནི་ཅིག་ད་ལྟ་Tibetan Cancer Society ཁོ་རང་ཚོ་ལ་ཨ་ནི་མོ་རང་གི་ད་དབྱངས་སྐྱིད་ལགས་ཀྱིས་ཨ་ནི་ཅིག་གི་ནམ་རྒྱུན་དུ་སྐྱེས་སྐར་བཏང་གི་ཡོད། ད་སྐྱེས་སྐར་བཏང་ཡག་གི་དངུལ་འདི་ཨ་ནི་ད་ལན་ང་ཨ་ནི་ཁོང་ཚོ་ལ་དུ་ཞལ་འདེབས་རྒྱག་ཡིན་ལབ་སོང་། དང་པོ་འདི་ལ་ངས་དབྱངས་སྐྱིད་ལགས་ལ་དུ་བསམ་བློ་འདི་འདྲས་ཅིག་འཁོར་བ་ཙམ་གྱིས་ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་ཁ་སང་ད་ལྟ་དབྱངས་སྐྱིད་ལགས་ཀྱིས་ང་ལ་འདུག་ཕྱིན་མར་འབྲེལ་བ་བྱེད་དུས་སྐབས་སུ་ལ་དངུལ་འདི་ཨ་ནི་འདི་རེད་ཤག་ཁྱོན་བསྡོམས་དངུལ་འདི་ད་ལྟ་44251་རེད་ཤག་ད་འདི་དཔེ་ཆེན་པོ་རེད་བ། 44251་འདི་ཁོང་ཚོ་གི་སྐྱེས་སྐར་ནམ་རྒྱུན་དུ་སྐྱེས་སྐར་བཏང་བ་འདི་མ་བཏང་བ་བྱས་ཨ་ནི་ཕར་ཕྱོགས་གཅིག་གི་སྲོག་གཅིག་ང་རང་ཚོ་གི་བོད་མི་རིགས་ཀྱི་སྲོག་གཅིག་སྐྱབས་ཐུབ་ནས་སྐྱབས་ཐུབ་རེད་བསམ་གྱི་འདུག་རོ། ཨ་ནི་འདི་ལ་ངེད་ཀྱིས་བསྐྱར་དུ་ཨ་ནི་དབྱངས་སྐྱིད་ལགས་དང་ཨ་ནི་ནང་མི་ཆ་ཚང་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། རྣམ་པ་ཚོ་ལ་ཨ་ནི་ཅིག་གི་བྱ་བ་ལམ་འགྲོ་ཡོང་ཡས་ཀྱི་སྨོན་ལམ་ཞུ་གི་ཡོད་རོ། སོང་ཙང་ད་ང་དངུལ་འདི་འབྱོར་ཚར་རེད། ཨ་ནི་ད་ང་ཁོང་ཚོ་ལ་ད་ལྟ་ཞོགས་ཀས་ངེད་ཀྱི་ད་ལྟ་Tibetan Cancer Society ཁོ་རང་ཚོ་གི་འགན་འཛིན་ཚུལ་ཁྲིམས་ལགས་ལ་འདུག་ངས་འབྲེལ་བ་ཞུས་ཡིན། འབྲེལ་བ་ཞུ་དུས་སྐབས་སུ་ལ་ཁོ་གིས་ད་ལྟ་ང་ལ་དངུལ་ཁང་གི་ཅིག་ནམ་བར་ཅིག་སྤྲད་སོང་ར། དངུལ་ཁང་གི་ཡང་རྣམ་པ་ཚོ་ངོས་ནས་ཡང་སོ་སོ་ངོས་ནས་ཡང་ཅིག་ཞལ་འདེབས་འདྲ་བོ་དང་དེ་འདྲས་ད་ལྟ་རྒྱབ་སྙིང་བྲོ་གི་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་དངུལ་ཁང་གི་ཁ་བྱང་དེ་ངས་དེ་ཟུར་ལ་བཞག་བཞག་གི་ཡོད་རེད་བ། རྣམ་པ་ཚོ་དེ་ཁ་ཐུག་ད་འབྲེལ་བ་བྱེད་རོགས་བྱེད། དངུལ་ཆེ་འབྲིང་ཆུང་གསུམ་ག་རེ་ཡོད་པ་ཡིན་ནའི་རེད་བ། ཅིག་གི་ད་ལྟའི་གི་དུས་ཚོད་དེ་ལ་ཨ་ནི་ད་ལས་ཀ་ག་རེ་ཅིག་བྱེད་བྱེད་པ་ཡིན་ནའི་དངུལ་ལ་ཐུག་འདུག་གི་འདུག་བ། མཐའ་མ་དེ་ལ་ཨ་ནི་ཅིག་གི་དེ་འདྲ་ཡོང་དུས་སྐབས་སུ་ལ་དངོས་གནས་ངས་ད་ལྟའི་དུས་ཚོད་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རེད་བ། སོང་ཙང་ད་ང་ད་ལྟ་འདུག་བྱས་ནས་དངུལ་འདི་བསྐུར་ཡ་ཡིན། དངུལ་བསྐུར་ཚར་བ་རྗེས་ལ་ཨ་ནི་ཁ་ཐུག་ཁོ་ར་ད་ཁོ་རང་མཉམ་དུ་འདུག་སྐད་ཆ་བཤད་ཡ་གི་ད་ལྟ་དུས་ཚོད་ཞེ་དྲག་མི་འདུག་རོ། ཁོ་རང་དཔེ་ཁོ་རང་ལས་ཀ་མང་པོ་ཞེ་པོ་འདུག་རོ། ཡར་རྒྱུག་མར་རྒྱུག་བྱས་ནས་ཨ་ནི་ངེད་ཀྱི་ཟུར་ལ་ཡང་ཅིག་གི་བརྙན་ཐུང་བཟོ་རོགས་བྱེད་ལབ་བསྡད་པ་ན་དེ་ཅིག་ལྕགས་ཟིང་པོ་འདྲ་བོ་ཅིག་ཆགས་ཀྱི་འདུག་རོ། སོང་ཙང་ཁ་ཐུག་ཁོ་རང་དངུལ་བསྐུར། ཨ་ནི་ཁོ་རང་ལ་ཁ་པར་བརྒྱུད་ནས་འབྲེལ་བ་བྱས་ཡིན་རོ། ཨ་ནི་དངུལ་ཁང་གི་ཨང་གྲངས་འདི་འདི་རེད་རོ། ལགས་སོ། ཨ་ནི་གཟིགས་གཟིགས་བྱེད་རོགས་བྱེད། ཨོ་ཁེ། རྣམ་པ་ཚོ་འདི་ཟུར་ལ་གཟིགས་རོགས་བྱེད་རོགས། ཨ་ནི་ང་དངུལ་འདི་44251་འདི་འདུག་བྱས་ནས་ཁོ་རང་ཚོ་ལ་འདུག་དངུལ་ཁང་གི་བརྒྱུད་ནས་དང་དེང་སང་ད་ཚང་མ་ལག་ཐོགས་ཁ་པར་དེ་དངུལ་ཁང་འདི་ནང་འཛུལ་བསྡད་ཡོད་ར། དེ་བརྒྱུད་ནས་བཏང་ཡིན་རོགས། འདི་ཟུར་ལ་གཟིགས་རོགས་བྱེད་རོགས། ཁོ་རང་གི་ད་ལྟ་འདི་རེད་དོ། Axis Bank account number ག་ཚོད་རེད་ཤག Account number 92920033614062. Confirm 92002003314062. Okay, IFSC code འགྲིག་མི་འདུག Account holder འདི་TIB Tibetan Cancer Society. Phone number འདི་ང་རང་ཅིག་སྤྲད་ཤོག་ར། Confirm. ཨ་ནི་ག་ཚོད་ལབ་ན་44251། Enter amount lower than་25། ཨ་ལས་25་ཙམ་མ་ཞིག་བཏང་ཡ་མི་འདུག་ཨ། Donation. Calculation ཤ་ཚ། 25%་ཙམ། Send. 25%་འགྲོ་སོང་། Done. ཨོ་ཁེ། 25%་སྔོན་ལ་འགྲོ་ཐུབ་སོང་རོ། ཨ་ནི་44251་ནས་25%་མར་འཐེན་པ་ཡིན་ན་19251་དེ་སྒོ་ནས་བཏང་ཡ་རེད་ཤག་རོ། ལགས་སོ། ཨ་ནི་སྒོ་ནས་བཏང་ཆོག་པ་བྱེད། ཨ་ནི། བེག་བྱེད། ཧིས་ཊོ་རི་ནང་ལ་ཕྱིན་འགྲིག་གོ་ད་ད་ལྟ་དེ་ལ། ཧིས་ཊོ་རི་ནང་ཕྱིན་པ་ཡིན་ན་ཁ་སང་225་དེ་བཏང་ཚར་འདུག་ད་པེ་ཨ་གེན་བྱེད། ཨ་ནི། 19000་ག་ཚོད་རེད་ཤག 19251། 19251། Okay, done. Send. Yes. འགྲོ་སོང་ར། དངུལ་200་འགྲོ་སོང་། ཨ་ནི། དང་པོ་དེ་ལ་25་བྱས། ཨ་ནི། དང་པོ་དེ་ལ་225། ཨ་ནི་དེའི་རྗེས་ལ་ལྷག་མ་དེ་འདུག་བཏང་ནས་ཁྱོན་བསྡོམས་1,044་དང་ཨ་ནི་51་འདུག་བྱས་ནས། ད་ངས་བསྐུར་ཚར་ཡིན་ར་ཁོ་རང་ཚོ་ལ། ད་ང་ཁ་ཐུག་ཁོ་རང་ཚོ་ལ་ཚུལ་ཁྲིམས་ལགས་ལ་འདུག་ཁ་པར་བཏང་བྱས་ནས་ཨ་ནི་ཁྱུག་ཅིག་ངས་སྐད་ཆ་བཤད་དགོས་ར་རྣམ་པ་ཚོ། ཟེར་རོ་བྱེད་ར། ཨོ་ཁེ། ད་ང་འདུག་བྱས་ནས་ཁོ་ལ་འདུག་ཁ་པར་བཏང་ཡིན་ར། Cheers. नया साल कोविड-19 वैक्सीन के रूप में आशा की नई किरण लेकर आया है। भारत में बनी वैक्सीन सुरक्षित और प्रभावी है और कोविड के विरुद्ध हमें ཧ་ལོ། ཚུལ་ཁྲིམས་ལགས། ལགས། བཀྲ་ཤིས་བདེ་ལེགས་རྒྱལ་པོ་ལགས། བདེ་པོ། བདེ་པོ་ཡིན། ཨ་ལས། ད་ལྟ་ངེད་ཀྱི་དངུལ་འདི་ད་ལྟ་བེང་ཨེ་ཀའུན་ཊི་འདི་ལ་བཏང་ཡིན་པ། ཨ་ནི་བཏང་དུས་སྐབས་སུ་ང་ཚོ་ཕོན་ནས་བཏང་དགོས་རེད་བ། དེ་ནས་ཨེ་མོན་ཊི་འདི་ཊོ་ཊལ་44་དང་251་ཡོད། ཨ་ནི་ངེད་ཀྱིས་འདི་དང་པོ་འདི་ལ་25་ཅིག་བཏང་ཡིན། ཨ་ནི་འདིའི་རྗེས་ལ་ད་ལྟ་19་ཅིག་བཏང་ཡིན། ལོགས་ལོགས་བཏང་ཞིང་འགྲིག་རེད་བ། འགྲིག་རེད་རྒྱལ་པོ་ལགས། ཨ་ནི་ད་ལྟ་ཅིག་ང་སི་ཀི་རིན་ཤོཊ་ཅིག་བཏང་རོགས་བྱེད་དང་། ཨ་ནི་ལགས་སོ། ལགས་སོ། ཚོགས་པ་ཚོགས་མི་དང་ཁོ་རང་ཚོ་ཨེག་ནོ་ལེཇ་མེན་ཊི་ལེ་ཊར་བྲིས་ཏེ། ལགས་སོ། ཨེག་ནོ་ལེཇ་མེན་ཊི་ལེ་ཊར་དེ་སུ་གང་ལ་བྲིས་དགོས་རེད། ཨ་ནི་མཉམ་དུ་ལ་བྱུང་འཛིན་མཉམ་དུ་ར། རེད་ལགས། རེད། ཅིག་ཞུ་རོགས་བྱེད་དང་རྒྱལ་པོ་ལགས། ཡ་ཡ་ཡ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་ལས་ཀ་མུ་མཐུད་ནས་ཡིན་ད། བརྒྱ་ཆ་100་ནས་100་རྒྱག་གི་རེད་ད་ལགས། ཚུལ་ཁྲིམས་ལགས། ཨ་ནི་གཟུགས་པོ་ལྕགས་པོ་བྱེད་ཨ་ནི། ལགས་སོ། ཐུགས་རྗེ་གནང་རྒྱལ་པོ་ལགས། ཐུགས་རྗེ་གནང་། བཀའ་དྲིན་ཆེ། ཡ་ཡ། ལགས་སོ། ལགས་སོ། ཐུགས་རྗེ་གནང་། ཨོ་ཡ། ཐུགས་རྗེ་གནང་། ཨོ་ཁེ། ཨ་ནི་འདུག་བྱས་ནས་ད་ངོ་ཕར་ལ་ད་ལྟ་སི་ཀི་རིན་ཤོཊ་འདི་ཁོང་ཚོ་ལ་བཏང་ཡ་བྱས། ཨ་ནི་འདུག་སེ་འདྲ་བོ་ཅིག་ཆགས་སོང་ར། ད་དམིགས་བསལ་གྱི་ད་ངེད་ཀྱི་ད་ལྟ་དབྱངས་སྐྱིད་དང་བློ་བཟང་ལགས་ཁོ་རང་ཚོ་གི་ནང་མི། ཨ་ནི་ད་ལྟ་ནེ་དར་ལེན་ལ་བཞུགས་འདུག་ར། ཨ་ནི་ཁོང་ཚོ་ངེད་ཀྱི་ད་ལྟད་མོ་ལྟ་མཁན་ད་སང་སྔ་མ་ནས་ང་ལ་འདུག་སེ་རྒྱབ་སྐྱོར་བྱེད་མཁན་དེ་ངེད་ཅིག་རེད་ཤག་ར། ཨ་ནི་ཁོ་རང་ཚོ་གི་ད་ལན་ཨ་ནི་Tibetan Cancer Society ལ་ཨ་ནི་ཁོ་རང་ཚོ་ལ་44000་དང་ཨ་ནི་251་ཁོ་རང་གི་མོ་རང་གི་ད་ལྟ་བུ་གི་སྐྱེས་སྐར་དེ་བློས་བཏང་བྱས་ནས་ཨ་ནི་དམིགས་བསལ་གྱི་འདུག་སེ་བཏང་ཡ་དེ་ལ་ངེད་ཀྱི་ཅིག་གི་ད་དངོས་གནས་ཀྱི་ད་ཆོས་ལ་ནི་མི་འདུག་དངོས་གནས་ཀྱི་དགེ་བའི་གི་ལས་བཟང་པོ་ཅིག་རེད་བསམ་གྱི་འདུག་ར། ལགས་སོ། ཨ་ནི་འདུག་སེ་ཁོ་རང་ལ་སྐད་ཆ་བཤད་ཚར་སོང་ར། ཨ་ནི་ད་ག་རང་ཡིན། ད་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་བྱས། རྣམ་པ་ཚོ་གཟའ་ལྷག་པ་ལ་བརྙན་ཐུང་ཅིག་སླེབས་ཀྱི་ཡོད། ད་གསལ་བསྒྲགས་གལ་ཆེན་པོ་ཅིག་ཡོད། ཨ་ནི་ང་དེ་རིང་གལ་ཁུ་ཅིག་ལབ་ཡ་མེད། གཟའ་ལྷག་པ་ལ་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད། གཟའ་ལྷག་པ་ལྷག་དཀར། ལྷག་དཀར་ཉིན་མོ་དེ་ལ་ཨ་ནི་གསལ་བསྒྲགས་གལ་ཆེན་པོ་གི་བརྙན་ཐུང་ཅིག་ཡོད། ཨ་ནི་འོ་དེ་ལ་རྣམ་པ་ཚོ་ཚང་མས་ཀྱིས་ཨ་ནི་གང་ཐུབ་ཐུབ་ཀྱིས་བཀྲམ་རོགས་བྱེད། ཨ་ནི་འདི་ཆ་ཚང་ཅིག་འབྲེལ་བ་ཡོད་དེ་རེད་ར། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་བྱས། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཨ་ནི་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ཚང་མ་ལོ་ད་ལྟ་ཡིན་ནའི་ནང་ལ་བཞུགས་རོགས་བྱེད། སོ་སོ་འཕྲོད་བསྟེན་ལ་གཅེས་པོ་བྱེད་རོགས་བྱེད་རོགས། ཨ་ནི་སེམས་པ་ལྷོད་ལྷོད་བྱས་ནས་སེམས་པ་སྐྱིད་པོ་བྱས་ནས་བཞུགས་རོགས་བྱེད་ལབ་ཞུ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་གསར་འགྱུར་ཉུང་ཙམ་ལྟ་རོགས་བྱེད་ལབ།